རྣམ་པ་ཚོ་ཚང་མ་ལ་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་ད་རེས་ཡང་བསྐྱར་ཅིག་ཨ་ནི་ཡང་འདི་ད་ལེ་ཚན་གཉིས་པ་འདྲ་བོ་ཅིག་ཆགས་སོང་། དམངས་གཙོ་གི་སྐོར་ལ། ཁ་སང་གི་བརྙན་ཐུང་དང་པོ་འདི་ལ་ཨ་ནི་ཏོག་ཙམ་རིང་དྲགས་ནས། ད་རིང་འདི་ཡང་བསྐྱར་ཅིག་བཅད་བྱས་བཟོ་དགོས་ཐུག་སོང་ཞུ་ཡ་ཡིན་རྣམ་པ་ཚོ། ཨ་ནི་ད་ང་རང་ཚོ་གི་དམངས་གཙོ་གི་ཉིན་མོ་འདི་དངོས་གནས་ཁོ་རང་དམངས་གཙོ་གི་དྲན་རྟེན་འདི་གལ་ཆེན་པོ་ཡིན་པའི་གི་ཨ་ནི་ད་ཅིག་འདི་དུས་དྲན་འདི་ང་རང་ཚོ་གི་ད་ཅིག་ཡག་ན་སྡུག་ན་ད་འདི་དམངས་གཙོ་ལབ་ཡ་འདི་གོ་རྟོགས་གང་མང་མང་ཅིག་ང་རང་ཚོ་མི་མང་ངོས་ནས་ད་སློབ་སྦྱོང་ཡོད་སྐྱོ་མང་པོ་ཡོད་རེད། དེ་ཚོ་དོན་ཆེ། ཨ་ནི་དམངས་གཙོ་གི་ལམ་སྟོན་གང་མང་མང་ཅིག་མི་མང་ལ་གནང་ཐུབ་པ་ཡིན་ན། མི་མང་གི་བསམ་བློ་བཏང་སྟངས་དེ་གུ་ཡངས་ང་། ཨ་ནི་ཨམ་ཅོག་ཉན་ཡིན་ན་གི་ཕྱོགས་གཉིས་ཀ་ནས་ཉན་ཡ་དང་འདི་ཚོའི་གི་གོམས་གཤིས་དེ་སླེབས་དེ་ཨ་ནི་ཅིག་གོམས་གཤིས་འཇགས་ཡ་ཅིག་སླེབས་ཀྱི་རེད་བསམ་གྱི་འདུག་རོ། གཉིས་པ་འདི་དམངས་གཙོ་གི་གོ་རྟོགས་དེ་སླེབས་པ་ཡིན་ན་ཨ་ནི་སྤྱི་ཚོགས་ཀྱི་ནང་ལ་ཆ་ཤས་ལེན་ཡ་དང་ཨ་ནི་ག་ལབ་དགོས་རེད་ད། མ་འགྲིག་ན་འགྲིག་གི་མི་འདུག་ལབ་ནས་ཨ་ནི་ཅིག་སྟོན་ཡ་དང་བསམ་འཆར་སྟོན་ཡ་དང་ཨ་ནི་ཅིག་མང་པོ་ཅིག་ལ་ཁེ་ཕན་འདི་སུ་ལ་རག་གི་རེད་ལབ་ན་ང་རང་ཚོ་གི་རྒྱལ་ཁབ་ཅིག་ལ་རག་འགྲོ་རོ། རྒྱལ་ཁབ་འདི་ཡར་རྒྱས་ལ་ཕན་ཐོགས་རོ། འོ་ད་འདི་གལ་ཆེན་པོ་ཞེ་པོ་ཅིག་མཐོང་སོང་། ད་ང་ཚོ་མི་མང་ཚོ་དངོས་གནས་གཉིད་སད་ན་སད་རན་ཤག་ད་ཟླ་བ་གསུམ་འགྲོ་གི་ཡོད་རེད། ད་དུང་འདི་འདྲའི་མཁྲེགས་པོ་བྱས་བསྡད་པ་ཡིན་ན་ད་ལྟ་ང་རང་ཚོ་གི་ཟུར་པ་ཁ་ཤས་ཅིག་བྱས་ཨ་ནི་སྤྱི་འཐུས་ཨ་ནི་རྒན་པ་ཁ་ཤས་ཅིག་གིས་སྲིད་བྱུས་འདི་ད་ལྟ་འདི་འདྲའི་མཁྲེགས་པོ་བསྡད་བསྡད་པ་ཡིན་ན་ད་ཁྲིམས་འགལ་སྒང་ལ་ཁྲིམས་འགལ། ཁྲིམས་འགལ་སྒང་ལ་ཁྲིམས་འགལ་དེ་འདྲས་འགྲོ་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་བསམ་གྱི་མི་འདུག་ད་འདི་དངོས་གནས་ཁོ་རང་མགོ་ལ་རྨ་ཆེ་ཡ་ཅིག་ཆགས་ཡ་གི་ཐེ་ཚོམ་མི་འདུག་ད་ཐེ་ཚོམ་མི་འདུག་ཞུ་ཡ་ཡིན་རོ་རྣམ་པ་ཚོ། ཨ་ནི་འདི་དངོས་གནས་ཁོ་རང་ད་གང་ཐུབ་ཐུབ་གང་མགྱོགས་མགྱོགས་ཅིག་གནང་ཐུབ་པ་ཡིན་ན་ཨ་ནི་དགེ་མཚན་ཆེན་པོ་ཅིག་ང་རང་ཚོ་རྒྱལ་ཁབ་ཀྱི་ཆེད་དུ་ར་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། ད་དཔེར་ན་རྩ་ཁྲིམས་དོན་ཚན་30་པའི་ནང་ལ་རོ། ག་རེ་འཁོད་འདུག་ལབ་ན་ད་ལྟ་ཊའི་ཊལ་འདི་བོད་མི་སྒྲིག་འཛུགས་ཀྱི་ཨ་ནི་འཛིན་སྐྱོང་སྒྲིག་གཞི་རེད་དོ། ད་ལྟ་དོན་ཚན་30་འདི་ཨ་ནི་དོན་ཚན་8་པའི་ནང་ལ་ཨ་ནི་ད་དོན་ཚན་8་པའི་ནང་ལ་དང་བཀའ་ཤག་གི་འགན་དབང་བྱེད་རོ། ཨ་ནི་འདིའི་ནང་ཚན་གཉིས་པ་ལ་ག་རེ་བྲིས་འདུག་ལབ་པ་ཡིན་ན་ཨ་ནི་བཀའ་ཤག་གི་འགན་འཁུར། བཀའ་ཤག་བཀའ་བློན་དང་སྲིད་སྐྱོང་ཨ་ནི་མཉམ་དུ་ཨ་ནི་ལས་ཀ་ག་རེ་བྱེད་པ་ན་གྲོས་མོལ་ཐག་གཅོད་མཉམ་དུ་བྱེད་དགོས་ཀྱི་འདུག་མ་གཏོགས་ཅིག་གིས་སྲིད་སྐྱོང་གིས་ཨ་ནི་ཐག་གཅོད་བྱེད་ཆོག་གི་མི་འདུག་བཀའ་བློན་ཁེར་རྐྱང་གིས་ཐག་གཅོད་བྱེད་ཆོག་གི་མི་འདུག་ད་འདི་བཅའ་ཁྲིམས་ཁོ་རང་ནང་འདུག་ད། དོན་ཚན་30་གི་ཨ་ནི་ག་ས། དོན་ཚན་8་པའི་གི་ཨ་ནི་གཉིས་པ་ནང་ལ་རེད་བ། འོ་འདི་འཁོད་འདུག་ད་ད་ལྟ་ང་ཚོའི་གི་གནས་སྟངས་ག་རེ་ཆགས་བསྡད་ཡོད་རེད། ད་མང་གཙོ་འདི་ག་འདྲའི་འདྲ་བོ་ཅིག་ཆགས་འདུག་ད་རྣམ་པ་ཚོ་གཟིགས་དང་། པོ་ར་ཁྲིམས་ཁོ་རང་ལྟ་བ་ནི་ཁྲིམས་ཁོ་རང་ལྟ་ཉན་མི་ལྟ་ཉན་འདི་ཉན་ཡོད་མ་རེད་ད། ད་ད་དུང་ཁྲིམས་ཕར་ཕྱོགས་ནོར་སོང་ཚུར་ཕྱོགས་ནོར་སོང་ལབ་ནས་ངོ་ཚ་ཡ་རེད་བ་ད། ད་དེ་ཚོ་གཅིག་མང་པོ་ཅིག་མར་བལྟས་ཡོང་བ་ཡིན་ན་དངོས་གནས་ཁོ་རང་ལྟ་ཉན་འདི་ཉན་མི་འདུག་བ་ད། ཕེད་ཁོ་རང་དངོས་གནས་ཁོ་རང་བོ་ལུག་ཚ་འདུག་བ་ཚང་མ། འདི་འདྲའི་འདྲ་བོ་ཆགས་བསྡད་ཤག་ད་ང་ཚོའི་གི་དོན་ངོ་བོ་རྡོག་རྡོག་དེ་ངས་ག་རེ་ཞུ་གི་ཡོད་ལབ་ན། ད་འདི་རྡོག་རྡོག་ཅིག་བཤད་པ་ཡིན་ན་ད་ང་ཚོ་གི་ཁྲིམས་ཀྱི་ནང་ལ་བཅའ་ཁྲིམས་ཀྱི་ནང་ལོགས་ཚང་མ་འགལ་གྱི་ཡོད་རེད། ད་ད་ལྟ་ལས་ཀ་ག་རེ་བྱེད་ཀྱི་ཡོད་ན་ད་ད་ལྟ་ག་རེ་བྱེད་ཀྱི་ཡོད་ན་ཆ་ཚང་ཅིག་འགལ་ཚར་གཅིག་བྱས། ད་ཉེན་ཁ་ཆེ་ཤོས་དེ་ག་རེ་ཆགས་ཀྱི་ཡོད་རེད་ལབ་ན་ང་ཚོ་ལུང་བོད་པའི་སྐྱབས་བཅོལ་འདི་གཞུང་འདི་ད་མར་ཟ་ཡ་འདི་ང་ཚོ་གཅིག་པུ་ལ་མ་ཡིན་པ། ང་ཚོ་གི་རྒྱལ་ཁབ་ལ་འཛམ་བུ་གླིང་གི་ད་རྒྱལ་ཁབ་གཞན་པ་གིས་ང་ཚོ་ལ་མཐོང་གི་ཡོད་མ་རེད། ཨ་ནི་ག་ལེ་ག་ལེ་ང་ཚོ་གི་འཛམ་བུ་གླིང་གི་ནང་ལ་ང་ཚོའི་གི་དམངས་གཙོ་འདི་གད་མོ་ཤོར་ས་ཅིག་དང་ཨ་ནི་ཆ་འཇོག་བྱེད་ས་མེད་སྐྱོ། མཐོང་མེད་སྐྱོ། ཨ་ནི་རོགས་རམ་གི་རག་གི་མ་རེད། མ་འོངས་པ་ལ་རོ་ང་ཚོ་ལ་རྒྱབ་སྐྱོར་རག་གི་མ་རེད། ད་གང་ལྟར་འདི་ཅི་ཐུབ་གང་ཐུབ་ད་འདི་ལས་ཐབས་སྐྱོ་བ་ཅིག་ད་ཡོད་མ་རེད། ད་དངོས་གནས་ཁོ་རང་ད་དཔེ་མ་སྲིད་ཀྱི་ཐབས་སྐྱོ་བོ་ཅིག་སྒང་ལ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ཨ་ནི་དེ་ནང་ནས་ད་ལྟ་ད་ག་རེ་ཟ། ལས་བྱེད་ལས་ཀ་ག་རེ་བྱེད་ཀྱི་ཡོད་པ་ཡིན་ན་རེད། ཨ་ནི་འགྲོ་གྲོན་བཏང་ཡ་ཡིན་ན་རེད། ད་སྲིད་བྱུས་ག་རེ་སྒང་ལ་ཕྱག་ལས་འགོ་བཙུགས་ཀྱི་ཡོད་པ་ཡིན་ན་དེ་བཀའ་ཤག་གི་བཀའ་བློན་དང་ཨ་ནི་སྲིད་སྐྱོང་མཉམ་དུ་གྲོས་མཐུན་མེད་པའི་ཐོག་ནས་ཐག་གཅོད་མེད་པའི་ཐོག་ནས་ཚང་མ་ཁྲིམས་འགལ་ཆགས་ཀྱི་འདུག་ད་འདི་དོན་ཚན་གཉིས་པ་ནང་ལ་ཆགས་ཀྱི་འདུག་དོན་ཚན་བརྒྱད་པའི་གི་ཨ་ནི་ནང་ཚན་གཉིས་པ་ནང་ལ་འོ་དེ་འདྲས་ཅིག་འཁོད་བསྡད་འདུག་ད་གང་ལྟར་ད་ལྟ་ད་ཨིན་ཇི་སྐད་དུ་མང་ཙམ་every move རོ་སྲིད་སྐྱོང་གིས་ག་རེ་གནང་བ་ནས་འདི་ཚང་མ་ཁྲིམས་འགལ་ཆགས་བསྡད་ཀྱི་འདུག་ཨ་ནི་ད་བཅའ་ཁྲིམས་ལ་ག་རེ་ལ་བེས་བྱེད་དགོས་རེད། ད་ཁྱེད་རང་ཚོ་གི་ད་ལྟ་སྤྱི་འཐུས་21གི་སྤྱི་འཐུས་19རོ། ད་21ད་རེད་མི་འདུག་19རེད་འདུག་མིན་འདི་19ནང་ནས་ད་ད་ལྟ་སྤྱི་འཐུས་ཁག་མིན་ད་རྙིང་པ་དེ་འདྲས་ཁག་མི་གསུམ་བཞི་ཅིག་འདུག་སྤྱི་འཐུས། འོ་འདི་ཚོ་ལ་ངས་ཞུ་གི་ཡོད། ད་ཁྱེད་རང་ཚོ་གི་འགན་འཁྱེར་དགོས་རེད། ད་ལྟ་བར་དུ་ཁྱེད་རང་ཚོ་གི་སྲིད་ཇུས་བཏོན་བཞག་རྒྱུ་འདི། སྲིད་ཇུས་ནག་པོ་བཏོན་བཞག་རྒྱུ་འདི། ཨ་ནི་ཁ་སང་གྲོས་ཚོགས་འཕར་མ་ཚོགས་མ་བཅུག་རེད་བ། ཨ་ནི་ཉེན་རྟོག་པ་ལ་འདི་བྱས་ཚོགས་མ་བཅུག་པ་བཟོ་ཡ་འདྲ་བོ་དང་། ཨ་ནི་ད་ལྟ་འདི་ཁ་ས་ཁྲིམས་ཞིབ་པ་ལ་ཡ་བསྐོ་བཞག་གནང་ཡ་དེ་འདི་པུ་ར་བྱེད་མ་བཅུག་ཡ་ཚང་མ་ལམ་ལུགས་ཚང་མ་ཁྱེད་རང་ཚོ་གིས་བྱས་ཡིན་པ། ད་ལྟ་ཟུར་པ་ཁ་ཤས་ཅིག་དང་ཁྱེད་ཚོ་སྤྱི་འཐུས་གཉིས་གསུམ་ཅིག་གིས་ཨ་ནི་དེ་གི་གྲུབ་འབྲས་འདི་རེད་ཞུ་ཡ་ཡིན། ད་འདི་ཚང་མ་ཁྱེད་རང་ཚོ་འགན་འཁྱེར་དགོས་རེད། ད་འདི་མི་མང་གི་མི་མང་ཞ་ར་མ་རེད། མི་མང་ལོན་པ་མ་རེད། ལྐུགས་པ་མ་རེད། ཚང་མས་ཀྱི་ཧ་གོ་རེད། འོ་འདི་རྣམ་པ་ཚོ་ད་ཉེན་བརྡ་བྱས་ནས་ཞུ་ཉེན་འགྲོ་ཟེར་བ། གང་ལྟར་ད་ད་འདོད་ཁྲིམས་འགལ་འདུག་འགྲོ་བསྡད་པ་ཡིན་ན། འོ་ཡ་ད་འདི་འགན་འདི་སུ་འཁྱེར་གྱི་རེད། རྙོག་དྲ་ཆེན་པོ་ཆགས་སོང་ན་འགན་འདི་སུ་འཁྱེར་རེད། མི་མང་ཚང་མ་ད་ལྟ་བསྡད་ཡོད་རེད། ད་ལྟ་འདི་ད་གནས་སྟངས་འདི་ག་རེ་ཆགས་བསྡད་ལབ་ན། ད་འདི་སྲིད་སྒང་ལ་ཏན་ཏན་སྲིད་སྒང་ལ་འབྲེལ་བསྡད་ཡོད་རེད་ར། སྲིད་དོན་སྒང་ལ་ཆགས་བསྡད་ཡོད་རེད། ནོར་འཁྲུལ་ཚང་མ་ནས་ཆགས་བསྡད་ཡོད་རེད། ཕྱོགས་ག་ས་ག་ནས་ཆགས་ཡོད་རེད། ནོར་འཁྲུལ་གཅིག་ནས་ཆགས་ཡོད་མ་རེད། འདི་རྣམ་པ་ཚོ་གསལ་བོ་ཅིག་མཁྱེན་དགོས་རེད་བ། ད་གང་ལྟར་སྒང་ལ་བསྡད་མཁན་ཁ་ཤས་ཅིག་གིས་ཆབ་སྲིད་ནག་པོ་བརྩིས་ནས་གྱོང་འདི་ང་ཚོ་རྒྱལ་ཁབ་ལ་གྱོང་རག་རེད། འདི་ང་ཚོ་མི་མང་ཚོ་གཉིད་སད་ནས་ད་ཧ་གོ་ན་ཡག་པོ་ཡོད་རེད་རོ། ང་ཚོའི་གི་དམངས་གཙོ་ལབ་ཡ་འདི། དམངས་གཙོ་གི་ལྟ་གྲུབ་འདི་དཔེ་གལ་ཆེན་པོ་རེད། ཧ་གོ་ཡ། སྐྱོན་ཡོད་ན་ལབ་རོ། ཨ་ནི་ག་ལབ་རེད། ང་ཚོ་བཟང་སྤྱོད་འདི། བཟང་སྤྱོད་འདི་བེད་སྤྱོད་ལོག་པ་བཏང་གི་འདུག་ཨ། ང་ཚོ་གི་བཟང་སྤྱོད་འདི་བེད་སྤྱོད་བཏང་སྟངས་མ་ཤེས་ནས། ཨོ་ད་འདི་ལབ་ཡ་ཡོད་མ་རེད། འདི་བྱེད་ཡ་ཡོད་མ་རེད། ཨོ་བཟང་སྤྱོད་རྒྱས་ཀྱི་ཡོད་རེད། ག་རེ་བཟང་སྤྱོད་རྒྱས་དགོས་རེད། ད་བྱེད་ངན་འདི་ཚོ་ལས་ངན་འདི་འདྲ་བྱས་སོང་ན་རོ། ད་མ་ལབ་ན་འདིའི་བཟང་སྤྱོད་ཆགས་ཀྱི་ཡོད་རེད། དེ་བཟང་སྤྱོད་ཆགས་ཀྱི་ཡོད་མ་རེད་བ། ང་ཚོ་ཚང་མ་གི་ལབ་དགོས་ཡ་དེ་དཔེ་མ་སྲིད་ཀྱི་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ད་ལྟའི་གི་གནས་སྟངས་འདི་ལ་བལྟས་པ་ཡིན་ན། ང་ཚོ་གཞུང་འདི་ག་འདྲས་འགྲོ་བསྡད་ཡོད་རེད་ལབ་ན། ད་གཞུང་འདི་ཌིག་ཊེ་ཊར་ཤིབ་ཀྱི་སྒང་ལ་འགྲོ་བསྡད་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། གང་ལྟར་མི་གཅིག་གིས་ཨ་ནི་འདི་བྱེད་དགོས་རེད། ད་འཛིན་སྐྱོང་བྱེད་དགོས་རེད། རྒྱལ་ཁབ་འཛིན་སྐྱོང་བྱེད་དགོས་རེད། མི་གཅིག་གིས། གཞན་པ་སུ་གཅིག་ཡོད་མ་རེད་ད། འོ་དེ་འདྲ་ཆགས་བསྡད་ཡོད་རེད་ད། བསམ་བློ་བཏང་ཡ་རེད་བ། ད་དེ་ཚོ་རྦད་ཁོ་རང་ཁྲིམས་འགལ་གྱི་འདུག་འགལ་གྱི་མི་འདུག་དཔེ་མ་སྲིད་ཀྱི་ཛ་དྲག་འུ་ཐུག་ཐབས་ཟད་ཆགས་བསྡད་ཡོད་རེད། ད་ང་ཚོ་ད་ལྟ་དེ་ལ་གནས་སྟངས་འདི། ད་འདོད་ད་འདུག་མི་མང་འདི་ཚོ་འཛུམ་ཤིག་ཤིག་བསྡད་བསྡད་པ་ཡིན་ན། དེ་བཟང་སྤྱོད་ཆགས་ཀྱི་ཡོད་མ་རེད་ཞུ་ཡ་ཡིན་རོགས་རྣམ་པ་ཚོ། ལས་ཀ་བྱེད་མཁན་གཞུང་གི་ལས་ཀ་བྱེད་མཁན་ནང་ལ་ཕ་གི་ལ་བསྡད་མཁན་དེ་ཚོ་ད་འདས་པའི་ལོ་མང་པོ་རིང་ལ་སྲིད་དོན་བརྩད་ནས་སོ་སོ་རྐུབ་བཀྱག་སྒང་རྐྱང་རྐྱང་རྩེད་མོ་རྩེད་བྱས་རོ། གེམ་ལབ་རོ། གེམ་རྩེད་རྩེད་རྩེད་སོ་སོ་གི་དོན་དག་རྐྱང་རྐྱང་བྱས། མི་མང་ལ་མགོ་སྐོར་བཏང་ནས། རྒྱལ་ཁབ་ལ་ཕན་མ་ཐོགས་པའི་གནོད་རྐྱང་རྐྱང་སྐྱེལ། སྒྲུབ་ཡ་ཅི་ཡང་མེད་རྒྱུ་བྱས། སོ་སོ་རྐུབ་བཀྱག་དོན་དག་རྐྱང་རྐྱང་འཐབ་རྩོད་བྱས་ནས་གྲུབ་འབྲས་དེ་ཐོན་རེད། ད་དང་པོ་དེ་ལ་དཀའ་ངལ་ཆགས་ས་དེ་ག་ནས་ཆགས་རེད། སུ་མོ་ཊོ་བཟོས་རེད། གཞུང་གི་དེ་ཁྲིམས་ཀྱི། ཁྲིམས་ཀྱི་ངོ་ཤེས་ཟེར་ཅིག་བཟོས་རེད། འདི་ཡ་ཨི་ལི་གལ་ཆགས་བསྡད་ཡོད་རེད། ན་གྲོས་ཚོགས་ནས་པཱས་བྱས་ཡོད་མ་རེད། གྲོས་ཚོགས་ནས་ཁྲིམས་དོན་བྱེད་ཆེད་ཆགས་རྒྱུ་དེ་འདྲ་ནི་གང་ཡང་མ་རེད། ཁྲིམས་ཁང་ནས་བཟོས་བཞག་རྒྱུ་དང་ཐོབ་ཁང་ལ་བཏང་བཞག་རྒྱུ་དེ་འདྲ་རེད། རོ། སུ་མོ་ཊོ་འདི་ད་བེད་སྤྱོད་ཕན་ཐོགས་པ་ཅིག་དངོས་གནས་སུ་མོ་ཊོ་ལབ་ཡ་གི་རྩ་བའི་གི་དམིགས་ཡུལ་འདི་ག་རེ་རེད་ཟེར་ལབ་པ་ཡིན་ན། ཁྲིམས་ཀྱི་འགྲོ་སྟངས་ཤེས་པ་ཡིན་ན། ཁྲིམས་ཀྱི་ངོ་ཤེས་འདི་ཨ་ནི་རྒྱལ་ཁབ་ཅིག་ལ་དཀའ་ངལ་འཕྲད་ཀྱི་ཡོད་ན། མི་མང་ལ་དཀའ་ངལ་འཕྲད་ཀྱི་ཡོད་ན། དོ་ཕོག་འགྲོ་གི་ཡོད་ན། ཨ་ནི་འདི་ཁྲིམས་ཀྱི་ངོ་ཤེས་འདི་གི་དབང་ཆ་བེད་སྤྱོད་བཏང་ཡ་ཡོད་རེད། འདི་ནི་བྱས་ཡོད་མ་རེད། འདི་ག་རེ་བྱས་རེད། ང་རང་ཚོ་ད་དུས་རྒྱུན་ད་ག་རང་མ་ཎི་བགྲང་འདྲ་བགྲང་བསྡད་ཡོད་ད། འཛམ་བུ་གླིང་བཀའ་རྒྱ་ལོག་ཌའུན་སྐབས་ལ་གྲོས་ཚོགས་ཚུགས་ཐུབ་ཀྱི་ཡོད་མ་རེད། ཚོགས་དགོས་ཡོད། ཚོགས་དགོས་ཡོད་ལབ་ནས་ཉེས་པ་འདི་བཏང་རེད་ད། དོན་རྡོག་རྡོག་བཤད་པ་ཡིན་ན་བབས་ས་གཅིག་ཧོ་བབས། ཨ་ནི་འོ་དེ་འདྲ་ཆགས་རེད། ད་འདི་ལ་ཡ་ཀོམ་པྲོ་མའིས་བྱེད་ཡ་ལ་ཡ། ཨ་ནི་སྐུ་ངོ་པད་མ་འབྱུང་གནས་ཡ་མ་ག་ཚོད་དཀའ་ལས་རྒྱག་འདུག་གྲུབ་འབྲས་ཐོན་ཡོད་མ་རེད། ཡ་བྱེད་ཡོད་མ་རེད། ཁོང་ཚོ་གི་དེ་ཁུལ་གྱི་ཆབ་སྲིད་ནག་པོ་བཙལ་ཡོད་ད་འདིའི་སྔོན་ལ། ཨ་ནི་དེ་ནས་འདིའི་རྗེས་ལ་ཨ་ནི་འོས་ཤོག་མ་བླུགས་སྔོན་ནས། འོས་ཤོག་གི་ད་ལྟ་འདི་མ་ཐོན་སྔོན་ཉི་མ་ཁ་ཤས་ཀྱི་སྔོན་ལ་ཟམ་གདོང་རིན་པོ་ཆེ་ཕ་གིར་ཨ་ནི་མི་མང་ལ་ཡ་གསལ་བཤད་བྱས་རེད། ད་འདི་ནོར་རེད་ཟེར་བྱས་རོ། ད་ལྟ་བཅའ་ཁྲིམས་དོན་ཚན་39་གི་ནང་ལ་ཨ་ནི་ཁོང་ཚོ་གནས་དབྱུང་བཏང་ཡ་དེའི་སྐོར་ལ་ཨ་ནི་འདུག་བཤད་པ་རེད་ད། གནས་དབྱུང་བཏང་མཁན་དེ་བཏང་མཁན་དེ་75%་གི་འོས་ཤོག་བླུགས་ནས་ཁྲིམས་དང་མཐུན་པའི་གི་བྱས་བྱས་ཨ་ནི་ཁྲིམས་མཐུན་བྱས་བྱས་གནས་དབྱུང་བཏང་རེད་ད། ཁྲིམས་དཔོན་གསུམ་གནས་དབྱུང་བཏང་རེད་རོ། འདི་ཁྲིམས་མཐུན་གྱི་ཡོད་རེད། ད་འདི་ལ་ཡང་འགྲེལ་བཤད་མང་པོ་ཅིག་སུ་རུང་ལབ་ཡ་དེ་ཡང་འགྲེལ་བཤད་ལོག་པ་བརྒྱབ་བྱས་འདི་འདྲའི་བྱས་བྱས་དཀའ་ངལ་འདི་ཆགས་རེད་ད། ད་དོན་དངོས་པོ་འདི་སུ་ལ་གྱོང་རག་གོ་རེད། རྒྱལ་ཁབ་ལ་གྱོང་རག་གོ་རེད་ད། གཞན་པ་སུ་གཅིག་ལ་གྱོང་རག་གོ་མ་རེད། སུས་གྱོང་བཏང་རེད། ཆབ་སྲིད་རྐུབ་བཀྱག་གི་དོན་དག་མིང་གི་དོན་དག་ད་ག་རང་རེད་ད། དོན་དག་གཙོ་བོ་འདི་རེད་ད། མི་མང་མགོ་འཐོམ་ཡ་ཡོད་མ་རེད་ད། འདི་སྒང་ལ་འོ་འདི་རེད་དོན་དག་གཙོ་བོ་འདི། ད་ཕུད་པ་འདི་དངོས་གནས་ཉེས་པ་ཆེན་པོ་རེད་པས་ལབ་ན་ཉེས་པ་ཆེན་པོ་རེད། དངོས་གནས་ཁོ་རང་ཡག་པོ་མ་རེད། ཕུད་ཡ་འདི་ཉེས་པ་ཆེན་པོ་རེད། མི་སྒེར་གཅིག་ལ་བསམ་བློ་བཏང་བ་ཡིན་ན་རེད། ཉེས་པ་ཆེན་པོ་ཆགས་བསྡད་ཡོད་རེད། འདི་དངོས་གནས་ཁོ་རང་ཅིག་ག་རེ་བློ་ཕམ་འདྲ་བོ་ཞིག་རེད་བ། ད་དེ་ཚོ་འོ་འདི་ཆགས་བསྡད་ཡོད་རེད། ཡིན་ན་ཁྲིམས་མཐུན་རེད་པས་ལབ་ན་ཁྲིམས་མཐུན་དགོས་རེད་ད། ཏག་ཏག་འགྲོ་དགོས་རེད། ཁྲིམས་སྒང་ལ་ཏག་ཏག་བྱས་ཡོད་རེད། འོ་འདི་རྣམ་པ་ཚོ་ང་ཚོའི་རྐྱེན་འདི་རྩ་བ་འདི་ཧ་གོ་ན་ཨ་ནི་རྣམ་པ་ཚོ་བསམ་བློ་བཏང་ཡ་ཁྱད་པར་ཡོད་རེད་བ། འདི་ག་རེ་བྱས་ནས་ད་ལྟ་འགག་ཡོད་རེད། མི་ཁ་ཤས་ཅིག་གིས་རྐུབ་བཀྱག་དོན་དག་ལ་རྩེད་མོ་རྩེ་རེད་ད། འདི་དོན་དག་ཏོག་ཏོག་གཙོ་བོ་འདི་འདི་རེད་ད། མི་མང་རྣམ་པ་ཚོ་ལ་འབོད་སྐུལ་ཞུ་ཡ་དེ་ལ་མགོ་མ་འཐོམ་རོགས་བྱེད། ཁྱོན་ནས་མགོ་འཐོམ་ཡ་ཡོད་མ་རེད་ད། དེ་འདྲ་ལ་རེད་བ། ད་དེ་སིམ་པལ་ཞེ་པོ་ཆགས་བསྡད་ཡོད་རེད་ད། ད་ད་ལྟ་བར་དུ་ང་ཚོ་མི་ད་ག་རང་སྒང་ལ་འགྲེལ་བཤད་རྒྱབ། ད་ག་རང་སྒང་འགྲེལ་བཤད་རྒྱག་ཡིན་འདུག་ག་ལ། ཨ་ནི་མི་མང་ངོས་ནས་མགོ་ཁྱོན་ནས་མ་འཐོམ་རོགས་བྱེད་ཞུ་ཡ་ཡིན། ད་དོན་ངོ་བོ་འདི་རེད་ད། དོན་དག་འདི། ད་གྱོང་སུ་ལ་རག་གི་འདུག་ང་ཚོ་བཙན་བྱོལ་གཞུང་ལ་རག་གོ་རེད། རྒྱལ་བ་རིན་པོ་ཆེ་ལ་མཛད་དཀའ་བཟོ་གི་ཡོད་རེད། དངོས་གནས་ཁོ་རང་ད་ད་ལྟའི་དུས་ཚོད་གནས་སྐབས་འདི་ལ། ད་ལྟའི་དུས་ཚོད་འདི་ལ་ད་ཞབས་འདྲེན་ནང་ནས་ཞབས་འདྲེན། འཛམ་བུ་གླིང་ནང་ལ་འདི་འདྲས་ཅིག་ང་ཚོ་དམངས་གཙོ་འདི་འདྲས་ཅིག་ཡང་དག་པ་དང་ཡ་མཚན་ཅིག་ཡོད་རེད། འདི་པུ་ར་མེད་པ་བཟོས་རེད་ད། ད་འདི་བཟོ་མཁན་འདི་སུ་རེད། ད་མི་མང་ཁྱེད་རང་ཚོ་གིས་ཐག་བཅད་དགོས། ཧ་གོ་དགོས་པ་ད། ཧ་གོ་ན་ཧ་གོ་ཡའི་དུས་ཚོད་སླེབས་ཚར་རེད། རོ། ད་འདི་འདྲའི་གནས་སྟངས་འདི་འདྲའི་ཅིག་སྐབས་ལ་ད་དུང་མི་མང་འདི་ཚོ་ཁ་བཙུམ་ནས་བསྡད་པ་ཡིན་ན་ལ་དག་ཡ་ཡོད་མ་རེད། མ་བིན་བཤད་མཁན་འདི་ཚོ་གིས་ད་ལྟ་བར་དུ་མ་བིན་བཤད་ནས་ནེམ་བསྡད་རེད། མི་མང་སུ་གཅིག་གཅིག་གཉིས་ཅིག་ཡར་ཐོན་པ་ཡིན་ན་འདི་ལ་ནེམ་རྐྱང་བྱས། སྡུག་རི་སྡུག་ཚད་བཟོས། པར་འདྲ་མི་འདྲ་བཟོས། འདི་འདྲ་བྱས་ནས་མི་མང་ཚང་མ་ཞེད། ད་འདི་དམངས་གཙོ་ག་རེ་དམངས་གཙོ་རེད་ད། ང་ཚོ་ནོར་ཐི་ཀོ་རི་ཡ་ལ་སྡུག་ག་རེད་འདུག་དེ་ནི་བསམ་བློ་བཏང་ན། སོ་སོ་ལ་རང་དབང་མེད་རྒྱུ། དེ་འདྲའི་བཟོས་བཞག་པའི་གནས་སྟངས་རོ། ད་ང་ཚོའི་སྤྱི་ཚོགས་ནང་ལ་སྤུན་ཀྱག་གཅིག་གིས་གཅིག་སྤུན་ཀྱག་ཉེ་རིང་ཡོད་རྒྱུ་དེ་ཚོ་ག་ཚད་འདུག་དེ་འདྲའི་སྐད་ཆ་ག་ཚད་གོ་ཡ་འདུག་གཅིག་གིས་གཅིག་རྒྱབ་ཁ་བསྟན་ནས་ད་སྐད་ཆ་མ་བཤད་ཆགས་ནས་འདི་ཚོ་ག་ནས་ཆགས་སོང་རོ། དེ་ལག་པ་གཅིག་གིས་ལྡོག་ཕྱོགས་བྱེད་དགོས་མ་རེད། ལག་པ་གཉིས་ནས་བྱ་དགོས་རེད། ཕྱོགས་གཉིས་ནས་རེད་བ། དོན་གཙོ་བོ་འདི་རེད། ད་རྡོག་རྡོག་བཤད་པ་ཡིན་ན། ང་རང་ཚོ་ནང་ཁུལ་ཚང་མ་འཁྲུག་གྲོགས་པོ་གྲོགས་མོ་སྤུན་ཀྱག་ཚང་མ་འཁྲུག་ཚང་མ་གནས་ཚུལ་འདི་རང་རེད་ད། སུ་ལ་གྱོང་རག་པ་རེད། ད་ང་ཚོ་གཉིད་སད་དགོས་རེད། ད་དེ་དམངས་གཙོ་ལབ་ཡ་དེ་གོ་རྟོགས་དེ་མ་སླེབས་ན་གཉིད་སད་ཀྱི་མ་རེད། དམངས་གཙོ་གོ་རྟོགས་དེ་སླེབས་དགོས་རེད། ད་དམངས་གཙོ་གི་སློབ་སྦྱོང་དེ་མང་ང་ཚོ་ལེན་དགོས་རེད་ད། འོ་འདི་ད་མཐའ་སྡོམ་འདི་རྣམ་པ་ཚོ་ལ་ག་རེ་ཞུ་ཡ་ཡོད་ལབ་པ་ཡིན་ན། ཨ་ནི་ད་ང་ཚོའི་གི་དམངས་གཙོ་དེ་སྲུང་སྐྱོབ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་ད་ལྟ་དར་ནག་ཚོགས་པ་དེ་ཚོ་གི་སྐད་ཆ་བཤད་སྟངས་དེ་ཚོ་གཅིག་གྱུར་རེད་དོ། གཅིག་གྱུར། སྔོན་མ་ནས་འཆར་གཞི་ཡོད་བསྡད་པ་ཅིག་དེ་འདྲའི་འདྲ་བོ་ཅིག་ངོས་འཛིན་བྱེད་ཀྱི་ཡོད་ངེད་ཀྱིས། ད་དེ་མངོན་གསལ་དོད་རུ་དོད་རུ་དོད་རུ་འགྲོ་གི་འདུག་ད་ད་ལྟ་ཁོང་ཚོ་གིས་གཅིག་ལྕོགས་ག་རེ་བཤད་ཀྱི་ཡོད་རེད་ལབ་ན། ང་ཚོ་ལ་ཆོལ་ཁ་ད་མདོ་སྟོད་དགོས་ཡ་མི་འདུག་ཆོས་ལུགས་དགོས་ཡ་མི་འདུག་འོ་ད་འཛིན་སྐྱོང་འགྲིག་གི་རེད་ལབ་པ་ཡིན་ན། ད་འདི་ཉེན་ཁ་ཆེ་པོ་ཞེ་པོ་རེད་བ། ད་སྐད་ཆ་འདི་ཚོ་ད་འགན་ཆེན་པོ་ཞེ་པོ་འཁྱེར་བ་རེད་བ། དར་ནག་ཚོགས་པ་སྐད་ཆ་བཤད་བསྡད་མཁན་ཚང་མ་གི་ད་ད་ལྟའི་གི་དུས་ཚོད་འདི་ལ་འདིར་བཤད། ད་ཁོང་ཚོ་གི་འདས་པའི་གི་ལོ་རྒྱུས་དང་བརྒྱུད་རིམ་ནང་ལྟ་ད་ཁོང་ཚོ་གི་བརྙན་ཐུང་འདི་ཚོ་ལྟ་ད་རོ། དཔེ་མ་སྲིད་ཀྱི་ཉེན་ཁ་ཆེ་པོ་རེད་དོ། འཆར་གཞི་འདི་ཚོ། ཁོང་ཚོ་གི་ཁ་གཅིག་གྲགས་རེད། ཚང་མ་འཆར་གཞི་བཟོས། ཨ་ནི་རྒྱབ་ནས་བླུག་མཁན་དེ་ཚོ་གི་བླུག་ཨ་ནི་ཁོང་ཚོ་གི་ད་མི་མང་ལ་ཀླད་པ་བཀྲུས་ནས་brainwash་བྱས་ནས་འདི་བཤད་ཀྱི་འདུག་ད་ང་རང་ཚོ་གི་ད་ལྟ་གར་ཆགས་དེར་ཆོལ་ཁ་ཆོས་ལུགས་སྒང་ལ་འཐེན་འཁྱེར་ཆགས་དེར་ཤུགས་ཆེན་པོ་བྱེད་རོགས། ད་གཞུང་འདི་ག་ས་མདོ་སྟོད་འདི་མི་དགོས། ཆོས་ལུགས་མི་དགོས་ལབ་དུས་སྒང་ལ་ད་གཞུང་ག་འདྲ་ཟིན་གི་རེད་རོ། དེ་འདྲའི་སྐད་ཆ་ཚབས་ཆེན་ཅིག་བཤད་བསྡད་ཡོད་རེད། ད་ད་ལྟ་ད་འདི་སྤྲད་དཀྲོག་གཏམ་འདི་སྤེལ་བསྡད་ཡོད་རེད། ད་མི་མང་ལ་ཀླད་པ་བཀྲུ་དགོས་རེད། ད་འདི་ཅིག་བྱས། ད་འདི་སྔོན་གྱི་འདི་ལ་ད་རབ་དང་རིམ་པ་མང་པོ་འདུག་ད་འདི་ཚོ་བཤད་ན་དུས་ཚོད་འཕྲོ་བརླག་དང་ཅིག་ག་ལོར། ད་མི་མང་ཡིན་ན་ད་སོ་སོ་ཨམ་ཅོག་ག་ས་ག་བརྐྱངས་ནས་སོ་སོ་སྤྱི་པ་དང་སྒེར་ལ་གྱོང་ག་ཚོད། རྒྱལ་ཁབ་ཅིག་ལ་གྱོང་ག་ཚོད་རག་གི་འདུག་འདི་ལ་ལྟ་དགོས་རེད་ཞུ་ཡ་ཡིན། ད་ང་ཚོ་དངོས་གནས་ཁོ་རང་ད་བློ་ཕམ་གནས་ཚུལ་རོ། ད་ད་ལྟ་ཡང་དར་ནག་ཚོགས་པ་ག་རེ་བཤད་འདུག་ལབ་ན། འོ་ད་ཁ་ས་བློ་བཟང་སེང་གེ་དང་ཨ་ནི་སྐལ་རྡོར་ལགས་ཀྱིས་ཨ་ནི་ད་ཨ་མེ་རི་ཀ་གཞུང་ལ་ཞུ་དགོས་རེད། ང་ཚོ་གཞུང་ལོགས་ཀ་དགོས། ད་འདི་ཚོ་དངོས་གནས་ཁོ་རང་སྤུ་གུ་ཆུང་ཆུང་གི་སྐད་ཆ་མ་རེད། ད་འདི་ཚོ་དངོས་གནས་ཁོ་རང་ད་འདི་འདྲའི་སྐད་ཆ་འདི་ཚོ་ད་ག་པར་སླེབས་ཡོད་རེད། ད་ཁོང་ཚོ་དེ་འདྲའི་བསམ་བློ་བཏང་བས་ཁོ་རང་བཏང་མ་ནུས་པ་དང་ཅིག་བཤད་མ་ཕོད་པ་དང་དེ་འདྲའི་བསམ་ཡས་དྲན་ཡས་དེ་འདྲ་ད་དྲན་མ་ཕོད་པ་དེ་འདྲ་མ་རེད་པས། དངོས་གནས་མི་མང་ལ་ད་དེ་ག་ཟིག་གི་བརྡབ་གསིག་བཏང་ཡས་དེ་རྣམ་པ་ཚོ་མ་བྱེད་རོགས་བྱེད། མི་མང་བརྡབ་གསིག་ཐེབས་ཡོད་རེད། ད་དེ་རོ་ཀླད་པ་བཀྲུས་brainwash་བྱས་ནས་རོ། འོ་དེ་འདྲས་མ་གནང་རོགས་གནང་ཞུ་ཡ་ཡིན་རོ། དེ་ཚོ་དཔེ་མ་སྲིད་ཀྱི་ཉེན་ཁ་ཆེ་པོ་རེད། མི་མང་རྒྱལ་ཁབ་གཏོར་ཡ་ལ་རོ། ཐེ་སིང་པེ་སིང་བཏང་ཡ་ལ་ཉེན་ཁ་ཆེ་ཤོས་ཅིག་ད་འདི་དུག་ཆགས་པ་འདུག་སྐད་ཆ་དཀྲོག་གཏམ་རོ། དེ་ཚོ་དཀྲོག་གཏམ་སྐྲག་ལངས་འདི་འདྲའི་སྒང་ལ་ཆགས་ཡོང་དུས་སྒང་ལ་ང་ཚོ་དངོས་གནས་ཁོ་རང་ང་ཚོ་གི་སྤྱི་ཚོགས་དེ་གནས་བབ་དེ་ཐབས་སྐྱོ་བོ་ཞེ་པོ་ཅིག་སྒང་ལ་ལྷུང་བསྡད་ཤག་འདི་ག་ཟིག་གི་རྣམ་པ་ཚོ་འདི་ག་ཟིག་གི་དཀྲོག་གཏམ་བསླངས་བསྡད་ན་རོ། ད་འདོད་འདི་འདྲས་ག་ལ་བར་ད་དར་ནག་ཚོགས་པ་འདི་གི་ནང་ལོགས་ལ་མི་འདི་གས་དངོས་གནས་ཁོ་རང་གདོང་པ་སྟོན་ཐུབ་ཀྱི་ཡོད་ན་བསམ་གྱི་འདུག་ངས་སྤྱི་ཚོགས་ནང་ལ་གདོང་པ་སྟོན་ཡས་ཀྱི་མ་འོངས་པ་ལ་ཁྱེད་རང་ཚོ་གི་ད་ག་འདྲས་འདི་བྱེད་ཀྱི་གདོང་པ་སྟོན་གྱི། ད་ལྟ་འདི་འདྲས་ཀྱི་གནས་ཚུལ་ཞེད་སྣང་ཚ་བོ་འདི་འདྲས་སྐྱག་རྫུན་མ་བིན་ཨེ་འདྲས་ཞེད་སྣང་ཚ་བོ་འདི་འདྲས་བཤད་པ་ཡིན་ན་གཞུག་མ་གདོང་པ་ག་འདྲས་སྟོན་གྱི། ཁྱེད་རང་ཚོ་གི་སྤུ་གུ་འདི་ཚོ་གི་ལ་ག་འདྲས་འདི་བྱེད་ཀྱི་རོ། འོ་འདི་ང་ཞུ་སྙིང་དཔེ་བྲོ་སོང་ར། ད་རིང་འདི་ལ་སེམས་འཚབ་སྒང་ལ། ཨ་ནི་རྣམ་པ་ཚོ་ད་མི་མང་ལ་འབོད་སྐུལ་གཅིག་ད་འདོད་མཐའ་སྡོམ་འདི་ལ་ཞུ་ཡས་གཅིག་ལ། དམངས་གཙོ་ལབ་ཡས་འདི་རོ། ང་ཚོ་མི་མང་ངོས་ནས་སེམས་པ་དེ་རྒྱ་ཆེ་བསམ་བློ་རྒྱ་ཆེ་བཏང་། ཨམ་ཅོག་ གཉིས་འདི་ཡ་མང་བསྐྱངས། མང་ཉན། ཕྱོགས་ག་ས་ག་ནས་ཉན། ཨ་ནི་དེ་ནས་ནི་ཨ་ནི་ཡ་སོ་སོ་གི་དོན་འདི་སོ་སོ་གི་རྟོགས། སོ་སོ་གི་ཐག་གཅོད་བྱེད། སོ་སོ་དྲང་བདེན་སྒང་ལ་རྒྱུག་རེད་བ། ད་རེས་འདི་གི་གནས་ཚུལ་འདི་ལ་ཡ་རྡོག་རྡོག་བཤད་པ་ཡིན་ན་སྐྱོན་གཅིག་ལ་ཡོད་རེད་གཅིག་ལ་ཡོད་མ་རེད་ཟེར་ཡ་དེ་ཡོད་མ་རེད། སྐྱོན་གཉིས་ཀ་ཆགས་བསྡད་ཡོད་རེད། རེད་བ། ད་འདི་ལ་ཅིག་ག་ལ་བར་ད་ད་འདོད་པ་ཅིག་འདི་བྱས་བསྡད་པ་ན་ར་ཀ་བ་ལ་བརྡུང་བ་གཅིག་པ་རེད་བ་ད། འོ་དེ་འདྲ་འདྲ་བོ་ཆགས་ཡོད་དུས་རྣམ་པ་ཚོ་ཨ་ནི་ཚང་མ་ད་དེ་རིང་པོ་འདྲ་ཆགས་འགྲོ་ས་རེད། ཨ་ནི་འདི་ད་མཚམས་བཞག་ཡིན། རྣམ་པ་ཚོ་ཚང་མ་ལ་ཨ་ནི་ངེད་ཀྱི་བསོད་ནམས་ཊོ་རོན་ཊོ་ཆེ་ནལ་ལ་གཟིགས་པ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་འདི་སྒང་ལ་ཀོ་མེན་ཊི་གང་མང་མང་གནང་རོགས་གནང་། ངེད་ཀྱི་སྐྱོན་ག་རེ་ཤེས་ཀྱི་འདུག་རོ། ངེད་ཀྱི་ཨ་ནི་ཕྱོགས་ཞེན་ག་རེ་ཤེས་ཀྱི་འདུག་རོ། ཡིན་གཅིག་མིན་གཅིག་རྣམ་པ་ཚོ་ཐུགས་ག་རེ་སྒོམ་གྱི་ཡོད་ན་སྐུ་མཁྱེན་ཀོ་མེན་ཊི་བཀོད་རོགས་གནང་། ཨ་ནི་ང་བསམ་བློ་བཏང་བྱས་ངས་དུས་རྒྱུན་མི་ག་ས་སྐྱོན་གཞི་རྩ་མེད་བསྡད་རྒྱུ་དེ་འདྲ་ཡིན་ན་ད་ཁོ་ལྟ་ཡ་གལ་ཡོད་མ་རེད་བ། ཡིན་ན་ད་འདི་འདི་འདྲས་ཅིག་སྐྱོན་ག་འདྲས་ཅིག་ཡག་འདུག་ག་འདྲས་ཅིག་ནས་བྲིས་ན་ཡག་པོ་འདུག་ང་རང་ལ་ཅིག་ཤེས་ཡོན་རག་ཡ་དང་ཨ་ནི་སྐྱོན་བརྗོད་ག་འདྲས་ཅིག་ཡིན་ན་གི་རོ་ང་རང་ལ་ང་རང་གི་ཡང་སྐྱོན་བརྗོད་བྲིས་མཁན་གྱི་མི་དེ་ཚོ་ཞིབ་འཇུག་བྱེད་ཡ་གི་ཁྱད་པར་ཅིག་ཆགས་ཀྱི་འདུག་རོ། ད་རྡོག་རྡོག་བཤད་པ་ཡིན་ན་ཨ་ནི་འདི་ཚོ་གི་ཐོག་ལ་ངེད་ཀྱི་རྒྱུ་མཚན་འདི་ལ་བརྟེན་ནས་ངས་ཞུ་གི་ཡོད། ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན།